བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཚང་མ་ལ། དེ་རིང་ཡུ་ཊུབ་ཀྱི་དྲ་རྒྱ་འདི་བརྒྱུད་ནས་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡ་དེ་ག་རེ་ཡིན་ཟེར་ན། ང་རང་ཚོའི་མོ་ཊ་གི་གློག་རྡུལ་ཟེར་བ་རེད། གློག་རྫས་ཟེར་བ་རེད། ད་དེ་ཐ་སྙད་དེ་ཡག་པོ་ཅིག་ཧ་གོ་མ་སོང་། དགོངས་འགལ་མེད་པ་བྱེད། འོ་དེ་བརྗེ་པོ་རྒྱག་ཡ་དེ་ག་འདྲ་ཡིན་མིན་སྐོར་ལ་ཡ། བརྙན་ཐུང་ཐུང་ཐུང་ཅིག་བཟོས་བཞག་ན་གཅིག་བྱས་ན་ཡང་ང་རང་ཚོའི་བོད་རིགས་ནང་ཁོངས་ལ་ཏོག་ཙམ་ཕན་ཐོགས་ཡོང་སྲིད་རེད་བསམ་བྱས་ནས་འདུག་བྱས་ནས་བཟོས་པ་ཡིན། ད་དབྱིན་ཇིའི་སྐད་ཡག་པོ་ཡོད་མཁན། དབྱིན་ཇི་ཡག་པོ་ཤེས་མཁན་ཚོ་ཡང་དབྱིན་ཇི་གི་ཡུ་ཊུབ་ནང་འཚོལ་བཞག་པ་ཡིན་ན་ག་ཚོད་དགོས་ཀྱི་འདུག་བ། ཁ་ཤས་ཡང་དེ་མོ་ཊ་འདིའི་རིགས་དེ་ཡོད་མཁན། ཡང་མི་གཞན་པ་ལ་ཡང་གློག་དེ་བརྗེ་པོ་རྒྱག་རོགས་གྱིས་ལབ་དགོས་ན། སྒོར་མོ་གང་ལ་གང་འཚམ་ཅིག་ཐུག་འགྲོ་གི་འདུག་སྒོར་མོ་600་700་ཐུག་ཡོད་ཀྱི་རེད། སོ་སོ་གིས་བཟོ་བཞག་པ་ཡིན་ན་ཨ་ནི་དཔེ་ལས་སླ་པོ་རེད། འདུག་བྱས་དུས་ཙམ་པ་དང་པོ་སྔོན་ལ་ཡ་དེ་མོ་ཊ་མདུན་གྱི་ཁ་གཅོད་དེ་ཡར་ཁ་ཕྱེ། འོ་འདུག་བྱས་དེ་ཁ་ཕྱེ་དང་རྣམ་པ་ཚོ་ཚང་མ་ཤེས་ཀྱི་རེད་བ། དེ་ཡིན་དུས་ཙམ་པ་དེ་ནི་མོ་ཊ་གི་སྒེའུ་ཁུང་ཚང་མ་ལོ་མར་ཕྱེ་དགོས་ར། ག་རེ་ཟེར་ན་ཁྱོད་ཏོག་ཙམ་དགོས་དུས་ཙམ་པ་མོ་ཊ་གི་གློག་ཆུང་བ་དེ་ཕར་བརྗེ་པོ་རྒྱག་དགོས་ར། དེ་དུས་སྐབས་སུ་ཡང་གློག་དེ་ཡག་པོ་ཏག་ཏག་འཛག་མེད་པ་ཡིན་ན་སྒེའུ་ཁུང་ཚང་མ་ཡར་བརྒྱབ། སྒོ་ཡར་བརྒྱབ་ཕྱེ་ཐུབ་མ་ར། འོ་འདུག་སེ་རེད། དེ་ནས་མོ་ཊ་གི་དེའི་སྒང་ལ་དེ་མོ་ཊ་གི་ལས་རྟགས་ཅིག་འདུག་སེ་ཊིང་ལབ་ར་ད། དེ་སྒང་ནས་ཨ་ནི་དེ་ནས་མར་སེ་ཕི་ཊི་སྒང་ནས་སེ་ཕི་ཊི་ནས་ཡར་ཏོག་ཙམ་འབུད་རྒྱག་བརྒྱབ་པ་ཡིན་ན་འོ་དེ་ལ་པ་ཝར་ཨོཕ་ཟེར་ཡ་ཅིག་འདུག་པ་ཝར་ཨོཕ་དེ་ཡང་བསྐྱར་གཅིག་ནས་འོ་འདུག་སེ་བྱས་དུས་ཙམ་པ་མོ་ཊ་དེ་གློག་དེ་བསད་ཀྱི་འདུག་འོ་དེ་ནས་བྱས་ཨ་ནི་ཕྱི་ལོགས་ལ་མི་བསྡད་ས་གི་རྐུབ་བཀྱག་ཅིག་འདུག་བ། དེའི་འོག་དེ་ལ་ཁི་ལིབ་ཅིག་ཡོད་རེད། དབྱིན་ཇི་གི་ཁི་ལིབ་ཡིན་ལབ་འདུག་ད་འགྱིག་ཅིག་ཡོད་རེད། དེ་ཕར་འབུད་རྒྱག་བརྒྱབ་ད་ཨ་ནི་རྐུབ་བཀྱག་དེ་ཡར་འཕགས་ཡོང་གི་འདུག་བ། ཁོ་ཡར་ཁ་ཕྱེ་ཡོང་གི་ཡོད་རེད། འོ་འདུག་སེ་བྱས་ཏེ་ཕར་འབུད་རྒྱག་བརྒྱབ་ན་ཁ་ཡར་ཕྱེ་སོང་ང་། ཁ་ཕྱེ་དུས་ཙམ་པ་དེའི་འོག་ལ་ཡང་བསྐྱར་ཁ་གཅོད་ནག་པོ་ཆུང་ཆུང་ཅིག་ཡོད་རེད། ཁ་གཅོད་ནག་པོ་ཆུང་ཆུང་དེ་ཕར་ལེན། དེ་ལེན་ཆོག་ཆོག་ཡོད་རེད། ཟེར་ག་འདྲ་བ་དེ་འདྲ་གང་ཡང་ཡོད་མ་རེད། འོ་དེ་ལེན་ཚར་སོང་ན་དེ་ནས་དེའི་འོག་དེ་ལ་ཡ་གློག་ཤུགས་ཆེ་དང་གློག་ཆུང་བ་གཉིས་ཆ་གི་འོ་ཐོད་ས་ཅིག་ཡོད་ར། ཐོད་མཚམས་དེ་དེ་ལ་ཡོད་རེད་བ། དེ་ཡིན་གཅིག་མིན་གཉིས་ཁ་ཕར་གཏོག་དགོས་རེད། ཁོ་གཉིས་འབྲེལ་བ་མེད་མཁན་བཟོ་དགོས་རེད་བ། དེ་ཡི་ག་ཡིན་ཟེར་ན་ཡང་ཉེན་ཁ་ཚ་བོ་ཆགས་དགོས་ར། ཁྱོད་གློག་ཆུང་བ་དེ་བརྗེ་པོ་རྒྱག་དུས་ཙམ་པ་གློག་ཆེ་དེ་ལ་འབྲེལ་དེ་ཡོད་པ་ཡིན་ན་དེ་ཉེན་ཁ་ཚ་བོ་རེད། དེ་ཡིན་དུས་དེ་ཕར་ཡིན་གཅིག་མིན་གཉིས་ཕར་འདུག་སེ་འགྱིག་ཅིག་འདུག་བ། དེ་མར་འབུད་རྒྱག་བརྒྱབ། དེ་བརྒྱབ་ཚར་སོང་ན་ཡང་བསྐྱར་ཡར་ལག་པ་གིས་ཡར་འཐེན་བཞག་ན་འགྲིག་གི་རེད། འགྱིག་འོ་འདུག་བྱས་ཕར་ཚུར་དེ་ཚོ་འགུལ་སྐྱོད་བརྒྱབ་ད་ནི་ཁོ་ཡར་བུད་ཡོང་གི་རེད། དེ་བུད་ཚར་སོང་ན་ཨ་ནི་གློག་ཤུགས་ཆེ་དེ་མོ་ཊ་འགྲོ་ཡ་དེ་དང་ཨ་ནི་གློག་ཆུང་ཆུང་ད་ལྟ་ང་ཚོ་བརྗེ་པོ་རྒྱག་ཡ་ཅིག་ཡོད་དེ་གཉིས་གཉིས་ཆ་འབྲེལ་བ་མེད་མཁན་བཟོ་བཞག་པ་ར། འོ་འདུག་བྱས། ཨ་ནི་དེ་རྐུབ་བཀྱག་དེ་ལ་གློག་དེ་རང་འཇགས་བཞག་ཁ་ཕུད་ཚར་སོང་ཨ། གློག་དེ་འབྲེལ་བ་མེད་མཁན་བཟོ་ཚར་སོང་། དེ་ནས་ཅིག་མོ་ཊ་མདུན་ལ་ཡོང་བྱས་འདུག་སེ་རླུང་ཡོང་ས་ཅིག་འདུག་མོ་ཊ་ནང་ལ། ཁ་ཅིག་བཀོག་ཆོག་ཆོག་ཡོད་དེ་ལམ་སང་ཡང་བཀོག་སོང་། དེ་བཀོག་ཚར་སོང་ན་རང་འཇགས་དེ་མོ་ཊ་གི་ནང་ལོགས་ཡ་རླུང་དང་ཚ་གློག་དང་གྲང་གློག་དེ་འདྲའི་གི་ཝེན་ཊི་ལེ་ཤན་ལབ་འདུག་འོ་དེ་དེ་ཡང་བསྐྱར་བཀོག་དེ་ལས་སླ་པོ་རེད། ལམ་སང་དེ་འཐེན་ད་ཡོང་གི་རེད། དེ་ནས་ཅིག་དེ་ནས་ཁོ་གཉིས་གཉིས་ཆ་བཀོག་ཚར་སོང་ན་དེ་དེ་གི་མདུན་དེ་ལ་གློག་དེ་མཐོང་བསྡད་ཀྱི་འདུག་ད་གློག་དེ་མར་ཟིན་བསྡད་ས་གི་ཟེར་ཀ་ཅིག་འདུག་དེ་ལ་ཟེར་ཀ་ལབ་དགོས་ཀྱི་ཡོད་ན་བོད་སྐད་ཐོག་ལ་ཡང་ཐ་སྙད་ག་འདྲ་ཡིན་མིན་ཧ་གོ་མ་སོང་། དབྱིན་ཇི་གི་ཐོག་ལ་བོལ་ཅིག་ལབ་འདུག་འོ་དེ་རེད། དེ་རེད་ཕར་ཏོག་ཙམ་ལྷོད་ལྷོད་བྱས་ལུས་བྱས། དེ་ཟེར་ཀ་དེ་ཕར་ལྷོད་ལྷོད་ཆགས་སོང་ན་མ་གི་འོག་ལ་གློག་དེ་མར་ཟིན་ས་གི་ལྕགས་ནག་པོ་ཅིག་འདུག་འོ་དེ་གི་ཡར་ཁི་ལིབ་བྱས་བསྡད་འདུག་ཡར་ཤུགས་བྱས་བསྡད་འདུག་དེ་ཕར་ཏོག་ཙམ་ཕར་ཚུར་འགུལ་སྐྱོད་བརྒྱབ་ད་ཁོ་རང་བཞིན་གྱིས་བུད་ཡོང་གི་རེད། ཟུར་གཅིག་བུད་སོང་སྟེ་ད་ཡང་བསྐྱར་ཟུར་གཅིག་ལྷག་འདུག་དེ་ཡར་མར་འགུལ་སྐྱོད་ཏོག་ཙམ་བརྒྱབ་ད་ལེན་ཆོག་ཆོག་རེད། འོ་འདུག་སེ་བྱས། དེ་ལེན་ཚར་སོང་ཨ། འོ་དེ་ལེན་ཚར་སོང་ན་ད། འོ་གློག་དེ་འགུལ་སྐྱོད་རྒྱབ་ཆོག་ཆོག་བཟོ་ཚར་བ། ད་ཡིན་པ་ཡིན་ན་ད་ང་ཚོ་གློག་ཨ་མ། ནེ་གེ་ཊིབ་དང་ཕོ་ཟི་ཊིབ་ལབ་འདུག་ད་ལྟ་ངས་དཔེ་དེ་ཡ་དེ་གློག་མེད་རྒྱུ་དེ་རེད། གློག་དཀར་པོ་ལབ་དགོས་ར་ད། འོ་དེ་དེ་ཕར་ལུས་བྱས། ལྷོད་ལྷོད་བྱས་སོང་ན་ཡར་འཐེན། དེ་ད་གནད་འགག་ཡོད་མ་རེད། ཁོ་གློག་ཡོད་མ་རེད། ག་རེ་ཟེར་ན་ནེ་གེ་ཊིབ་ར། འོ་དེ་བཞག་འདི་བར། ད་ཁ་གཅོད་དམར་པོ་གཅིག་གཡོག་བཞག་འདུག་བ། དེ་ཕོ་ཟི་ཊིབ་རེད། དེ་ཡང་མོ་ཊ་གི་ལྕགས་ཡོད་ས་དེ་བ་ཟེར་ཀ་དེ་བ་ལ་འཁྱིལ་བ་ཡིན་ན་ཡང་གློག་རྒྱུག་ཡ་གི་ཉེན་ཁ་ཡོད་ར། མོ་ཊ་འཕྲོ་བརླག་བཏང་ཡ་འདྲ་པོ་དང་སོ་སོ་ལ་གློག་འཁྱུག་ཡ་གི་ཉེན་ཁ་ཡོད་དུས་ཙམ་པ། དང་པོ་དེ་ལ་ཡ་སྔོན་ལ་དེ་ཟེར་ཀ་དེ་ཕར་ལྷོད་ལྷོད་བྱས་ལུས་བྱས་ཡར་འཐེན་ཆོག་ཆོག་བྱེད་དགོས་རེད་བ། འོ་འདུག་སེ། འདི་འཐེན་ཆོག་ཆོག་བཟོ་ཚར་སོང་ན་ཡང་རང་འཇགས་གཅིག་པ་རེད། ཡར་ལེན་སྟངས། དེ་ཡར་ལེན་དུས་ཙམ་པ་ག་རེ་བྱེད་དགོས་རེད་ཟེར་ན། དེ་ཡར་ལེན་ཚར་བའི་གཞུག་གུ་ལ་ཡ་དེ་བྱེད་དགོས། འགྱིག་འདྲ་བོ་འགྱིག་ཤོག་འདྲ་བོ་ཡང་ན་ཨ་ཇོ་འདྲ་བོ་ཅིག་ཕར་གཅུ་རིལ་རྒྱག་བྱས། ལྕགས་གཞན་པ་ལ་མ་འཁེལ་ཡག་གི་ཆེད་དུ་འདུག་བྱས་ནས། ཨོ་ཡ། འདུག་བྱས་ནས་བྲིས་དགོས་ད། ཁོ་ཨ་ཇོ་དེ་གི་ཡར་གཅུ་རིལ་རྒྱག་བྲིས་བཞག་པ་ཡིན་ན་ཨ་ནི་གློག་དེ་ག་ས་ག་རྒྱུག་གི་མ་རེད། ཨོ་ཉེན་ཁ་མེད་པ་བཟོ་འདུག་བྱས་བཞག་བཞག་འགྲིག་གི་རེད། ཨ་ནི་ད་ཡར་གློག་དེ་བེ་ཊི་རི་དེ་ཡར་བཏོན་ཆོག་ཆོག་རེད་པ། འོ་དེ་ནས་ཡར་འཐེན་བཞག་འགྲིག་གི་རེད་ད། འོ་དེ་ནས་འགྱིག་ཆུང་ཆུང་ཅིག་འདུག་ཨ། འགྱིག་པོ་ཆུང་ཆུང་ནག་པོ་དེ། དེ་མོ་ཡིས་ཊར་ལ་ཡང་ན་ཡང་གློག་ལ་དེ་འདྲའི་ཆུ་འདྲ་བོ་སླེབས་ན་ཙང་ཙང་། འོ་དེ་དེ་ཀོ་ནེག་ཊར་རེད་ཤག་དེ་དེ་ཕར་ཕུད། རྙིང་པ་དེ་དེ་བཞག་འཕྲོ་བརླག་འགྲོ་ཚར་རྒྱུ་དེ་བཞག་ཨ་ནི་ཁྱོད་རང་གི་གློག་གསར་པ་ཉོས་ཡོད་ར་ཆུང་བ་དེ། ངེད་ཀྱི་གསར་པ་ཉོས་རྒྱུ་དེ་དེ་དཀར་པོ་དེ་རེད། འོ་དེ་རང་ཅག་དེ་དང་པོ་ངེད་ལ་ཡ་འགྱིག་པོ་ནག་པོ་ཆུང་ཆུང་ཅིག་འདུག་ཨ། མོ་ཡིས་ཊར་ལབ་པ་ཡིན་ན་རླངས་པ་ཟེར་བ་ཡིན་ན་ཆུ་འགྲོ་ས་དེ་འདྲ་ཅིག་འདུག་ཨ། དེ་དེ་ཡར་བསྒར། འོ་དེ་བསྒར་ཚར་སོང་ན་རང་ཅག་ད་གིན་ཡར་ག་འདྲ་ལེན་པ་ཡིན་ན་མར་འདུག་བྱས་སྤྲད་འགྲིག་གི་རེད་ད། གློག་དེ་མར་འབུད་རྒྱག་རྒྱབ། རྒྱབ་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་ད་ལྟ་མར་ཟིན་ས་ཅིག་འདུག་ཨ། འོ་དེ་གི་མར་མ་གི་འོག་ལ་ཡར་ཟིན། དཀར་པོ་དེ་གི་མར་འབུད་རྒྱག་རྒྱག་གི་འདུག་ཨ། དཀར་པོ་དེ་གི་མར་འབུད་རྒྱག་རྒྱབ་ཚར་སོང་ན་ཨ་ནི་གང་གི་ཟེར་ག་དེ་རང་ཅག་མར་བསྒར་བཞག་ཏུ་འགྲིག་གི་རེད་དེ། དེ་ཁོ་ཏག་ཏག་ཕ་གི་ཁོ་རང་ཟིན་ས་ཅིག་འདུག་དེ་དང་འཕྲོད་པ་བྱེད་དགོས་རེད་མ་གཏོགས་ཡང་འགྱིག་ཤོག་རྒྱག་དགོས་རེད། མོ་ཊ་ཡར་མར་བཏང་དེ་དེ། དེ་འགྱིག་ཤོག་རྒྱག་སོང་ན་ཡང་མོ་ཊ་གློག་དེ་ཡང་མེད་མཁན་ཆགས་ཡང་ཡོད་མཁན་ཆགས། དེ་ཡག་པོ་ཡོད་མ་རེད། ཉེན་ཁ་ཚ་པོ་ཡོད་རེད། དེ་ཡིན་ཙང་པ་དེ་དེ་མཁྲེགས་པོ་ཅིག་མར་བསྒར། འོ་གློག་གསར་པ་དེ་བསྒར་ཚར་བའི་རྗེས་ལ་དེ་ཡིན་གཅིག་མིན་ལེའུ་དང་པོ་དེ་འོ་དེ་མཁྲེགས་པོ་ཅིག་མར་ཟིན་དགོས་པ་ད། ག་རེ་ཟེར་ན་གློག་དེ་ཕར་ཚུར་འགྱིག་ཤོག་མ་རྒྱག་ཡ་ཆེད་དུ་མཁྲེགས་པོ་མར་བསྡད་དགོས་པ་ར། ཁོ་རང་བསྡད་ས་ལ། འོ་འདུག་བྱས། ཨ་ནི་དེ་ཚར་སོང་ན། ད་ལྟ་གློག་གསར་པ་དེ་སྒང་ལ་ཡ་ཁ་གཅོད་དམར་པོ་ཅིག་བསྒར་བཞག་འདུག་ནེ་ག་ཊིབ། པོ་ཟི་ཊིབ་སྒང་། གློག་ཡོད་རྒྱུ་དེ་སྒང་ལ། འོ་དེ་དེ་ཁ་གཅོད་དེ་མར་གཡུག་བཞག་འགྲིག་གི་རེད་ད། ཁ་གཅོད་དགོས་མ་རེད་ཁོ། དེ་ཁ་གཅོད་མེད་དུས་ཙམ་པ་ད་གིན་ང་ཚོ་ཨ་ཇོ་གི་ཕར་གཡོག་ཅིག་གཏུམ་ཅིག་བཞག་བཞག་རྒྱུ་གི་གློག་ཅིག་ཡོད་པ། འོ་དེ་དེ་མར་དེ་སྒང་ལ་འབུད་རྒྱག་རྒྱབ། འབུད་རྒྱག་ཡག་པོ་ཅིག་རྩ་བ་ནས་མར་རྒྱག་དགོས་རེད་ད། གཞན་མ་གཏོགས་ཡང་གང་ནས་ཐོག་བཞག་བཞག་ན། ཡང་ག་ལེ་ག་ལེ་ཁོ་མོ་ཊ་འགྲོ་དུས་ཙམ་པ་ཡར་བུད་ཡོང་གི་ཉེན་ཁ་ཡོད་ར། ཁྲིག་ཁྲིག་མ་གཏོགས་མར་འབུད་རྒྱག་རྒྱབ་ཚར་སོང་ན་ཨ་ནི་ཟེར་ག་དེ་རང་ཅག་ཕར་བཙིར། འོ་དེ་མཁྲེགས་པོ་ཅིག་ཕར་བཙིར། ཡང་བསྐྱར་ཡར་ཟག་མ་ཡོང་གི་ཉེན་ཁ་མེད་པ་བྱེད། ཨ་ནི་ཁ་གཅོད་དམར་པོ་དེ་མར་གཡོག་རང་ཅག་གཅིག་པ་གཅིག་རྐྱང་ཕ་གི་གློག་མེད་རྒྱུ་གློག་སྐུད་དཀར་པོ་ཅིག་ཡོད་པ་ཕར་ནེ་ག་ཊིབ་སའིཌ། དེའི་ཁ་གཅོད་ནག་པོ་དེ་ཕར་གཡུག་བཞག་འགྲིག་པ་དེ་དགོས་མ་རེད། ང་ཚོ་ད་གིན་གྱི་རྟ་རྒོད། འོ་ནེ་ག་ཊིབ་གློག་མེད་རྒྱུ་གི་རྟ་རྒོད་དེ་རང་ཅག་མར་བསྒར། གཅིག་པ་གཅིག་རྐྱང་བསྒར་སྟངས། དེ་ནས་ཅིག་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོས་ད་གིན་གློག་རྐུབ་བཀྱག་འོག་ལ་ཡ་གློག་ཆེན་པོ་དང་ཆུང་བ་གཉིས་ཆ་ཐོད་མཚམས་ཅིག་ཡོད་པ། འོ་དེ་ཐོད་མཚམས་དེ་རང་ཅག་ཡར་བསྒར་དགོས་པ་ར། མོ་ཊ་རྒྱུག་ས་གི་གློག་ཆེ་ཤོས་དེ་དང་ཨ་ནི་ད་ལྟ་ང་ཚོ་བརྗེ་པོ་རྒྱག་ཡག་གི་གློག་ཆུང་བ་དེ་གཉིས་ཆ། དེ་ལས་སླ་པོ་རེད། རང་ཅག་མར་འབུད་རྒྱག་རྒྱབ། འགྱིག་དེ་ཡར་བཀག་འགྱིག་དེ་ཡར་བཀག་ཁ་ལེབ་བརྒྱབ་སོང་ན། ཁ་གཅོད་ནག་པོ་ཅིག་འདུག་ཨ། ཁ་གཅོད་ནག་པོ་དེ་རང་ཅག་ད་གིན་ཡར་ག་འདྲ་ལེན་པ་ཡིན་ན་ད་ག་ནང་བཞིན་གཅིག་པ་གཅིག་རྐྱང་མར་གཡོག་འོ་འདུག་སེ་ཁ་གཅོད་དེ་ཕར་གཡོག་ཚར་བ། གཡོག་ཚར་དེ་ཨ་ནི་རྐུབ་བཀྱག་དེ་ད་ལྟ་མར་འབུད་རྒྱག་རྒྱབ་འགྲིག་པ་དང་གཞན་དག་གས་བྱེད་དགོས་མ། ཁ་གཅོད་དེ་ནག་པོ་དེ་གཡོག་ཚར་སོང་ན་རྐུབ་བཀྱག་སྒང་ལ་མར་ལག་པ་ཤུགས་ཆེ་དེ་ཐེངས་མ་གཉིས་ཙམ་མནན་ད་ཁོ་རྫ་འདྲ་བོ་ཅིག་འཕྲད་འགྲོ། འོ་དེ་རྫ་འཕྲད་སོང་ན་ཨ་ནི་ད་ལྟ་འགྲིག་འགྲོ་བ་རེད། འོ་འདུག་སེ་རེད། དེ་ནས་ཅིག་ང་ཚོ་ཝེན་ཊི་ལེ་ཤན། རླུང་ཡར་མར་ཡོང་ས་གི་དེ་ག་ས་མོ་ཊ་གི་ད་གིན་ཡར་ཅིག་ལེན་ཡིན་པ་དེ་རང་ཅག་མར་བསྒར་དགོས་པ་ད་དེ། དེ་བསྒར་ཡ་ལས་སླ་པོ་རེད། དེ་འདུག་སེ་བྱས་མར་འབུད་རྒྱག་རྒྱག་ཡ་གཅིག་པོ་རེད། འོ་འདུག་སེ་བྱས་ཨ་ནི་ཁ་གཅོད་ཆེ་ཅིག་འདུག་དེ་དེ་མར་བསྒར། ད་གིན་ཡར་ག་འདྲ་སེ་ལེན་ཡིན་ན་དེ་རང་ཅག་མར་གཅིག་པ་གཅིག་རྐྱང་བསྒར། ཁོ་ཡག་ཤོས་ཅིག་ལ་འདི་སྒང་ལ་ཟེར་ག་འདྲ་པོ་པ་ཡག་ཅིག་མང་པོ་ཛར་ཛར་སྟོན་དགོས་ཡ་དེ་འདྲ་མི་འདུག་ཁ་གཅོད་མར་བརྒྱབ་བཞག་ཡ་གཅིག་པོ་རེད། ངས་ད་ལྟ་འདི་ཁ་པར་ལག་པ་གཅིག་ཟིན། ཡང་བསྐྱར་ལག་པ་གཅིག་གིས་ལས་ཀ་བྱེད་དགོས་ར། དེ་གཅིག་དེ་དཀའ་ལས་ཁག་པོ་རེད་འདུག་གཞན་མ་གཏོགས་ལས་སླ་པོ་རེད་དེ། འདུག་སེ་བྱས་ཨ་ནི་འགྱིག་ཤོག་མ་བརྒྱབ་པ་བྱས་ཁོ་མར་རྫ་སྤྲད་ཡ་ཅིག་ཡོད་ར། དེ་སྤྲད་ཚར་སོང་ན་ཨ་ནི་ཚར་ཚར་རེད། ཨ་ནི་ད་ག་རེད། དེ་གི་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།